གས་དེ་ག་རེ་ཟེར་ན་སྙིང་སྲོག་རྩ་རླུང་དང་འབྲེལ་བ་ཡོད་པའི་སྨན་ལྔ་རེད། ད་དེ་གས་དེ་སྦྱར་བས་ཀྱི་ཐོར་བུའི་རླུང་དེ་གས་སེལ་བར་བྱེད་ཀྱི་ཡོད་ཟེར། ད་ག་ཏག་ཏག་སྨན་དེ་གས་དེ་སྦྱར་བས་ཀྱི་ཡིན་ན་དཔེར་ན། དེའི་སྟེང་ལ་ཡང་ད་གློ་བ་དང་འབྲེལ་བ་གློ་དང་འབྲེལ་བ་ཡོད་དེ་བ། རྒུན་འབྲུམ། རྒུན་འབྲུམ་བཅོ་ཁང་ཤེལ་ལྔ། ལི་ག་ཐུར། དེ་གས་དེ་སྦྱར་བས་ཀྱི་ཨ་ནི་ག་རེ་ཟེར་ན་ཀླུ་ནད་དང་འབྲེལ་བ་ཡོད་དུས་གློ་བའི་ནད། གློ་བའི་ནད་སེལ་བར་བྱེད་ཀྱི་ཡོད་ཟེར། ད་བ་དེ་ལ་ཡང་ད་ལི་དང་སྡིག་སྲིན་སྦྱར་བས་ཀྱི་ཨ་ནི་ག་རེ་ཟེར་ན་ཆུ་སེར་དང་སྐྱ་རྦབ་ཀྱི་ནད་སེལ་གྱི་ཡོད། བྱས་ཙང་ད་ལི་16་གི་སྦྱོར་བ་དེ་ད་ལྟ་སྦྱོར་བའི་ནང་ལོགས་ལ་ཁོ་ཐོག་མར་མ་ནས་ཡར་སེ་འབྲུ་ཐང་ནད་དེ་བྱས་ཨ་ནི་རིམ་པ་རིམ་པ་རིམ་པ་བྱས་ནས་ཡར་ནད་གཞི་གོས་ཀྱི་དེ་དང་འབྲེལ་བ་ཡོད་བསྡད་པའི་གི་ནད་གཞི་ལ་ཡར་དཔག་སྟེ་ཨ་ནི་སྨན་དེ་ཡར་འདུག་གྲུབ་བསྡད་པ། འོ་དེ་འདྲས་ཅིག་ཡིན་ཟེར་དེ་རེད། ད་ལྟ་ནི། དེ་འདྲས་སོང་པ་ནི་ད་ལྟ་གཞན་དག་སྨན་དེ་གས་དེ་བདུན་དེ་ད་ལྟ་གོང་ལ་ཡང་ཕྱིན་ཚར་སྐྱོ་རྐྱང་རྐྱང་རེད། ནི་ནང་ལོགས་ལ་ཡང་ཡིན་ན་དཔེར་ན། དེ་རེད། གཞན་དག་ནི་ནང་ལོགས་ལ་ཡང་རྒྱུན་ལྡན་ཤེལ་ལྔ་ཟེར་ཡ་དེ་ཡང་ཡིན་ན། དེ་རེད། ད་ཁོ་རེ་གི་ཤེལ་ལྔ་རྐང་ཕྲ་བ་མཆོག་སྦོམ་པ་དམན་ཟེར་ཡོད་རེད། ཡིན་གཅིག་ཤེལ་ལྔ་ཡིན་པ་ཡིན་ན་རྐང་ཕྲ་བ་དེ་ཡག་པ་ཡོད་རེད། ཁོ་རང་ཡིན་ན་བ་ན་ཤེལ་ལྔ་ཤེལ་ལྔ་ཟེར་དུས་ཨོ་ད་ཤིང་སྨན་ཡིན་དེ་བ་མང་ཆེ་བ་ས་འོག་ལ་ཡོད་དེ་བས་ཀྱི་ཨ་ནི་དེ་རུ་བ་ཁོ་རེ་གི་ད་ལྟ་དེ་གས་དེ་ཁོ་རང་ང་ཚོ་གཞུང་ནང་ལ་དབྱེ་བ་བྱེད་དུས་ཤེལ་ལྔ་ལ་ཡང་སྐྱེ་གནས་དབང་གིས་ཕོ་མོ་མ་ནིང་གསུམ་དབྱེ་བ་བྱེད་ཀྱི་རུ་བ། ཨོ་དེ་གས་དེ་བྱས་ཤེལ་ལྔ་དེ་ད་ལྟ་མདུན་ལ་ཡོད་མ་རེད། དེ་བྱས་དེ་ནས་ག་ཐུར་དེ་རྒྱུན་ལྡན་ཡིན་ན་དེ་རེད། ལི་ག་ཐུར་སྟོད་ལི་དེ་རེད། རྒྱུན་ལྡན་སྟོད་ཀྱི་ལི་ག་ཐུར། ཨོ་དེ་གས་དེ་བྱེད་ཀྱི་ཡོད། ད་ལི་དེ་ད་ལྟ་གོང་དུ་བཤད་པའི་གི་ད་གིན་ཁོ་བ་ལུའི་གི་མེ་ཏོག་དེ་རྒྱབ་རྒྱུ་བྱས། དེ་ནས་སྡིག་སྲིན་དེ་ང་ཚོ་དེའི་གི་ནང་ལ་ཆུ་སྨན་རྣམ་པ་གསུམ་གྱི་ནང་ལོགས་ལ་ཨ་ནི་རྒྱུན་ལྡན་གྱི་ཡིན་ན་དཔེར་ན། དེའི་གི་ནང་ལོགས་ནས་གི་ཡིན་ན་རྒྱ་ཚ་སྡིག་སྲིན་གསེར་བྱེ་གསུམ་དེའི་སྡིག་སྲིན་དེ་རྒྱ་མཚོ་ལ་ཡོད་བསྡད་པའི་སྲོག་ཆགས་དེ་སྡིག་སྲིན་གྱི་ཨ་ནི་རུས་ཁོག་དེ་རུ་བ་སྨན་ལ་རྒྱབ་ཡག་དེ། ཨོ་དེ་རེད། ཨོ་སྦྱོར་བ་དེ་གས་དེ་མཉམ་དུ་སྦྱར་བའི་གི་ཨ་ནི་ག་རེ་ཟེར་ན་སྨན་འོག་གི་སྨན་དེ་གི་ཆུ་སེར་བྱས་སྐྱ་རྦབ་ཀྱི་ནད་འཇོམས་པར་བྱེད་པ་བྱས། སྤྱི་ཡོངས་རུབ་རུབ་ཟེར་དུས་ཙམ་པ་ཨ་ནི་དེ་གས་དེ་འདུ་བ་མི་སྙོམས་པ་བྱུང་བ་རླུང་དང་བད་ཀན་གློ་བའི་གི་ནད། ཨོ་དེ་གས་དེ་ལྷག་པར་དུ་སྐྱ་རྦབ་དང་ས་ཆུ་མི་འཕྲོད་པ། ཨོ་དེ་ཚོའི་གི་ཨ་ནི་ནད་ལ་ཡང་བེད་སྤྱོད་གཏང་གི་ཡོད་ཟེར། ཨོ་དེ་རེད། དེ་གས་དེ་བྱས། འོ་དེ་ལ་ཡང་ཨ་ནི་ཨམ་བི་གྲོགས་སྦྱོར་ཟེར། དོན་དུ་ཨམ་བི་གྲོགས་སྦྱོར་གྱི་སྦྱོར་བ་ཟེར་ཡ། དོན་དུ་དེ་ལ་ཡང་ཤེལ་ལྔ་འུ་སུ་ལྕམ་འབྲུ་བྱས་སྲད་དཀར་སྐྱུ་རུ་གླང་སྣ་བཅས་སྨན་དྲུག་རེད། དྲུག་གི་སྦྱོར་བ། དེ་ཡི་མཛད་པ་པོ་བྱས་པ་ཡིན་ན་ད་ལྟ་གོང་མའི་དཀོན་མཆོག་དེ་ཡིན། གོང་བདེ་ལེགས་ཀྱིས་མཛད་པ་ཡིན། གོང་མའི་པས། དེའི་གི་ནང་ལོགས་ལ་ཡང་དོན་དུ་ཨམ་བི་ཞེས་པ་དེ་སྐྱུ་རུ་རེད། དོན་དུ་ནི་སྐྱུ་རུ་གྲོགས་ཐང་ཟེར་བ་རེད་བ། ཁོ་རང་སྐྱུ་རུ་གྲོགས་ཐང་རེད། དེ། རྒྱུན་ལྡན་ང་ཚོ་བྱང་ལུགས་སྐྱུ་རུ་གྲོགས་ཐང་ཟེར་རེད། ཁོ་རང་ནང་ལོགས་བྱང་ལུགས་སྐྱུ་རུ་གྲོགས་ཐང་ཟེར། སྐྱུ་རུའི་གི་སྦྱོར་བ་ཡིན་ཟེར། ཁོ་རང་རང་སྦྱོར་བ་དེ། བྱས་ཙང་ཨམ་བི་ཞེས་ཡ་དེ་ཁོ་སྐྱུ་རུ་ལ་ཡི་གོ་གི་རེད། ཁོ་རེ་གི། དེ་དུས་ཙམ་པ་ཡིན་ན་དཔེར་ན། རྒྱུན་ལྡན་ང་ཚོ་བི་ཀ་བི་ཀ་ཟེར་དུས་དུག་རེད་བ། བི་ཀ་ཞེས་པ་དེ་དུག་རེད། ཨམ་བི། ཡང་ཨམ་བི་ཁ་ཟེར་དུས་ཙམ་པ་ཡིན་ན། བི་ཀ་ཞེས་པ་དེ་དུག་རེད། ཨ་ཞེས་པ་དེ་དགག་སྒྲ་ཟེར་དུས་དོན་མེད་ཟེར་བྱ་རོ་ཁོ་རེད། འོ་དེ་འདྲ་ཡིན་དུས་དེའི་གི་སྦྱོར་བ་དེ་ལ་ཡང་དོན་དུ་ནི་རྒྱུན་ལྡན་ཡིན་པ་ཡིན་ན། གཅིག་དེ་ཡིན་ན་དཔེར་ན་ཤེལ་ལྔ་བྱས། ཨ་ནི་འུ་སུ་བྱས། ཨ་ནི་ལྕམ་པ་དེ་ལྕམ་འབྲུ་རང་བྱས། མ་ཎི་ལྕམ་པའི་གི་འབྲུ་བྱས། ཨ་ནི་ཡིན་གཅིག་མིན་གཅིག་སྲད་དཀར་དེ་བྱས། སྲད་དཀར་བ་ཡི་སྐྱ་རྦབ་དམུ་ཆུ་སྦྱོང་ཟེར་བྱས། སྐྱུ་རུ་བྱས། ཨ་ནི་གླང་སྣ་དེ་མེ་ཏོག་གླང་སྣ་བྱས། དེ་གས་དེ་ག་རེ་ཟེར་དོན་དུ་ནི། ད་ལྟ་ཤེལ་ལྔ་ཕུད་པའི་ད། དེ་ཕུད་པའི་གི་ཆུ་སྨན་རེད། ནི་སྐྱེས་ནས་ཡིན་ན་དཔེར་ན་འུ་སུ་དེ་ཆུ་སྨན་ལ་ཡ་བྱ་གི་རེད། ཆུའི་སྨན་རེད། ཁོ་རའི་ནང་ལོགས་ལ་ཡ་ཡིན་ན་རྒྱུན་ལྡན་ཡིན་པ་ཡིན་ན། དེ་ཡིན་དུས་ཙམ་པ་ཡིན་ན། ཡང་དཔེར་ན་ང་ཚོ་ནི་ལ་ཡ་རྒྱུན་ལྡན། སྦྱོར་བའི་གི་དངོས་སུ་གི་ལག་ལེན་ཐོག་ལ་ཡ་ཕན་ནུས་ཀྱི་ཐོག་ལ་ཨམ་བི་གྲོགས་ཐང་གི་སྦྱོར་བ་ཟེར་ཡོད་པ། ཁོ་རའི་གི་ནང་ལོགས་ལ་ཡ་ཕན་དེ་གི་ནང་ལོགས་ལ་ཡ། ཡིན་དུས་ད་རིམ་པ་བྱེད་དུས་ཙམ་པ་ཡིན་ན་མར་བྱེད་དུས་ཙམ་པ་ད་མར་ཆུ་སྨན་གྱི་ཁ་ཐུག་ལ་ཡ་སླེབས་ཚར་བ། ཨམ་བི་གྲོགས་ཐང་ཟེར་དུས་ཐོག་མར་གྱི་དེ་གི་ཆུའི་གི་ཐང་གི་ལག་ལེན་བྱས། དེའི་འོག་དེ་ལ་བཤད་དུས་ཙམ་པ་དེ་ནི་སྦུབས་སྨན་བདུན་པ་སླེབས་པ་རེད། དོན་དུ་སྦོལ་ཞེས་པ་དེ་སྦོལ་ཞེས་པའི་ཟེར་ཡ་དེ་རང་སྦོལ་ཞེས་པ་དེ་དཔེར་ན་གདོང་པ་སོགས་ཡང་ན་རྐང་པོ་ཆུའི་ཁར་སྐྱེས་ཐོག་སྐྲངས་ཤིང་ཨ་ནི་སྦོལ་སྦོལ་ཡ་སྦོལ་སྦོལ་དུ་སྐྲངས་པ་དེ་ལ་ཅི་རེད་སྦོལ། མར་གཞོམ་པར་བྱེད་ཡག་གི་སྨན་ཡིན་དུས་སྦུབས་སྨན་བདུན་པ། གཞན་ཡང་སྨན་དེ་ལ་རྒྱུན་ལྡན་ང་ཚོ་དངོས་བསྟན་གྱི་སྦྱོར་བའི་ནང་ལོགས་ལ་གུར་གུམ་བདུན་པ་ཞིག་ཐོན་གྱི་རེད་ནི་ལ། གུར་གུམ་བདུན་པ་ཟེར་གྱི་རེད། སྔོན་དེ་སྦུབས་སྨན་བདུན་པའི་མིང་ཞིག་ལ་དེ་རེད། གུར་གུམ་བདུན་པ་རེད། ཁོ་རའི་གི་ནང་ལོགས་ལ། ཁོ་ག་རེ་ཟེར་ན་སྨན་ཁོ་རའི་གི་གཙོ་བོ་སྨན་སྦྱོར་གྱི་མིང་ཅིག་དེ་གུར་གུམ་རེད་ནི། གུར་གུམ་རེད། དེ་འདྲ་བསམ་པ་སྐབས་ང་ཚོའི་ཁ་ཐུག་གུར་གུམ་ཡིན་པ་ཡིན་ན་གུར་གུམ་དེ་བལ་གུར་རེད། བལ་པོ་གུར་གུམ་རྒྱབ་ཡག་དང་དེ་གས་དེ། ཀྲེ་ཡང་གུ་དུས་བསྡུ་ཟེར་དཔེ་དེ་དམིགས་བསལ་ཁ་ཐུག་ལ་ཡ་དུས་བསྡུ་བཤད་པ་རེད། ཀྲེ་ཡང་གུ་དུས་བསྡུ། ད་དུས་བསྡུའི་ནང་ལོགས་ལ་དུས་བསྡུ་མང་པོ་ཡོད་རེད། ད་ནི་ལ་ཡ་སྤྲིན་མགོ་ལ་ཡ་བྱ་མ་གྲགས་པའི་གོང་ཟེར་ཡ་སོགས་པ། ཡང་ན་སྟོན་ག་རེ་ཟེར་ན་དཔྱིད་ཨ་ནི་ཉི་མ་ག་རེ་ཟེར་ན་དབྱར་ཉི་ལྡོག་གི་གོང་ཟེར་རེད། སྟོན་དཔྱིད་ག་རེ་ཟེར་ཉིན་མཚན་མཉམ་པའི་གི་ཨ་ནི་གོང་ཟེར་གི་རེད། ད་ཁོ་རའི་གི་ནང་ལོགས་ལ་ཡ་ཡིན་ན་དཔེར་ན་ཐུག་དུས་ཀྱི་ནང་ལོགས་ལ། དོན་དུ་ག་རེ་ཟེར་ན་སྤྲིན་མགོ་དུས་བསྡུ་ཟེར་མང་ཆེ་བ་བྱ་མ་གྲགས་པའི་གོང་ཟེར། བྱ་ཁོར་ཡུག་མ་སླེབས་པའི་གོང་ལ། གོང་དེ་མེ་ཏོག་མ་ཤར་བའི་གོང་། དཔེར་ན་སྤྲིན་མགོ་ཀྲེ་ཡང་གུ་དུས་བསྡུ་དེ་སོར་གཅིག་ཁ་བུས་སོར་གཅིག་ལོན་པའི་དུས། ཨ་ནི་ཁོ་རའི་གི་དཔེ་ལ་ཡ་འདྲ་འདྲ། ཀྲེ་ཡང་གུ་ནི་ཨ་རའི་ལག་པ་འདྲ། ཨབ་རའི་ལག་པ་འདྲ། ཨབ་ར་ཟེར་ཡ་ད་དེ་ཚོ། ཨབ་རའི་ལག་པ་དང་སྤྲིན་མགོ་ད་ལྟ་དུས་བསྡུ་དེ་འདྲ་པོ་ཤིན་ཏུ་ནས་འདྲ་ཆེ་བ། ཁོའི་གི་ད་ཁོ་དངོས་ཡང་ཚ་བཤད་རྒྱུ་དེ་དོན་རྒྱུ་རེད་བ། འོ་དེ་རེད། དེ་ནས་ཨུཏྤལ་གྱི་འབྲས་བུ་མེ་ཏོག་ལོ་མ་གང་རིགས་བྱས་འབྲས་བུ་དང་ཡང་ན་ད་ནི་ལ་སྐབས་མི་ལ་ཨུཏྤལ་ཡིན་པ་ཡིན་ན་ཨུཏྤལ་དེ་གང་རུང་བརྒྱབ་ན་འགྲིག་གི་ཡོད་ཟེར་འདུག་ག་དམིགས་བསལ་རེད། ཡིན་གཅིག་མིན་གཅིག་མེ་ཏོག་དགོས་པ་མེད་ཟེར་བ་རེད། གསེར་མིག་བོང་ག་བ་ཤ་ཀ་སྐྱུ་རུ་བཅས་བྱ་བ་ཡིན་ཟེར། འོ་དེ་གས་དེ་དེ་ཡིན་དུས་བསམ་པ་ནི་ཡང་ཡིན་ན་མཛད་པ་པོ་བྱང་ལུགས་ཡིན་པ་ལ་བྱང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པ་ཡིན་ཟེར། ཁོ་རའི་མཛད་པ་པོ་ངོ་མ་རང་བྱས་ན། འོ་དེ་རེད། དེ་ཡིན་དུས་བསམ་པ་ནི་ནང་ལོགས་ནི་ལ་ཡག་བུ་མེད་འདུན་པ། ཆུ་མདོག་ལྗང་དང་སེར་དང་བར་ཆུ་ཡི། ཁ་ཚང་མན་ངག་ལྡན་པ་ཆོས་འཁོར་གྱི་ཕུག་ལམ་ཡང་ན། ག་ས། དེའི་གི་ནང་ལོགས་ལ་ཡ་རྒྱུན་ལྡན་ང་ཚོ་ནི་ལ་མན་ངག་ཁ་ཚང་ད་ལྟ་དེའི་གི་ནང་ལོགས་ལ། ཆུ་མདོག་ལྗང་གུ། ཆུ་མདོག་སེར་པོ། ཆུ་མདོག་དཀར་པོ། འོ་དེ་གས་དེ་རླུང་མཁྲིས་བད་ཀན་ཤ་པགས་ཀྱི་བར་ཆུ། འོ་དེ་གས་དེ་ལ་ཡ་ཨ་ནི་ད་ནི་ལ་ཡ་ཏིག་ཙམ་མན་ངག་ཁ་ཚང་དེ་མི་འདྲ་བ། ད་དེ་ག་རེ་ཁོ་རའི་གི་ཡུ་དེའི་གི་ནང་ལོགས་ལ་འགྲེལ་པའི་ནང་ལོགས་དང་ཡང་ཁོའི་ནད་གཞི་སོ་སོ་ལ་ལྟོས་ཏེ་ཏིག་ཙམ་མི་འདྲ་བ་དེ་འདྲ་ཡོད་རེད། ཡོད་ཀྱང་ཁོ་ར་རང་བྱས་ན་གཅིག་གྱུར་བྱས་པ་ཡིན་ན་དེ་རེད། ཆུ་མདོག་ལྗང་གུ་ཡིན་ན་རླུང་རེད་བ། རླུང་ཤས་ཆེ་བ་ཡིན་པས་ན་མན་ངག་ཁ་ཚང་ལ་པིང་ཨ་ནི་དེ་ཡིན་ཟེར། ད་ལྟ་ཡིན་ན་དཔེར་ན་པི་ལིང་དང་ད་ལྟ་དེ་གི་ཡིན་ན། ཨ་རུ་རྒྱབ་དགོས་ཡ། ཨ་ག་རུ་རེད། ཨ་ག་རུ་རྒྱབ་ཡ། ཆུ་མདོག་སེར་པོ་ཡིན་པ་ཡིན་ན་མཁྲིས་པ་ཤས་ཆེ་བ་ཡིན་པས་ན་སྐྱེ་མཆེད་དང་དུག་ཉུང་རྒྱབ་དགོས་ཡ། ཆུ་མདོག་དཀར་པོ་བད་ཀན་ཤས་ཆེ་བ་ཡིན་པས་ན་ཨ་ནི་པི་པི་ལིང་། འོ་དེ་ཡིན་ན་ནན་དགོས། ཤ་པགས་བར་གྱི་བར་ཆུ་ཡིན་ན་ཨ་ནི་དེ་རུ་ཁོ་ར་ཡ་ཡིན་ན་རྒྱུན་ལྡན་ང་ཚོ་ཨ་ནི་ཉི་ཁ་དང་འུ་སུ་རྒྱབ་དགོས་ཡ། ད་ལྟ་ཨམ་བི་གྲོགས་དང་བུ་ལས་དོན་སོགས་ཉི་ཁ་དེ་ནི་ལྕམ་འབྲུ་རུ་བ། ཨ་ནི་འུ་སུ། འདི་གས་འདི་སྦྱར་དགོས་ཡ། འོ་འདི་རེད། འུ་སུ་རྒྱབ་དགོས་ཀྱི་ཡོད་ཟེར། ད་ལྟ་འདི་གས་འདི་ཡིན་ན། ད་འདི་ག་རེ་ཟེར་ན་ཁོ་རའི་གི་སྤྱི་ལ་སྤྱིར་བཏང་བྱས་ན་འོ་འདི་གས་འདི་རེད། ད་ཡིན་ནའི་གས་ཁོ་ཚོའི་གི་ད་ལྟ་གཞན་དག་གི་ནང་ཚོའི་ནང་ལ་ཡང་དཔེར་ན་ད་ལྟ་འགྲེལ་པའི་གི་ནང་ལོགས་ལ་ཏིག་ཙམ་མི་འདྲ་ཙམ་མི་འདྲ་ཙམ་ཡོད། ཁོ་ནད་གཞི་སོ་སོར་ལྟོས་ཏེ་ཨ་ནི་བྱིན་ནས་གི་ལྗགས་རྩོམ་མི་འདྲ་བ་ད་ལྟ་འདི་གི་དོན་དེ་རྒྱུ་རེད་ཤག་ཁོ་རའི་གི། འོ་དེ་ཡོད། ད་ལྟ་དེའི་གི་ནང་བུ་སྨད་བདུན་པ། དེ་འོག་དེ་ལ་ནོར་བུ་འདོན་ཐང་ཟེར། ད་བདུན་ལྡན་ནི་གང་གས་ཧ་གོ་རེད། ནི་ཁོ་ར་མཛད་པ་པོ་བྱས་པས་ན་བྲང་ཏི་དཔལ་ལྡན་འཚོ་བྱེད་ཀྱིས་མཛད་པ་ཡིན་ཟེར། ཐོག་མར་གྱི་མཛད་པ་པོ་དེ་ཡིན་ན། ནི་འབྲས་བུ་གསུམ་ད་དེ་རེད། ཁོ་ར་འབྲས་བུ་གསུམ་དང་ཨ་ནི་མ་ནུ་ཞེ་སྡང་མཉམ་དུ་བསྡུས་པས་ན་ཨ་ནི་ནོར་བུ་འདོན་ཐང་རང་ཆགས་པ་རེད་དེ། དེ་ཡིན་དུས་བསམ་པ་ཡིན་ན། དཔེར་ན་འབྲས་བུ་གསུམ་སོ་སོ་ནས་སྲང་གསུམ་རེ་དང་སླེ་ཏྲིས་ཀན་ཏ་ཀ་རི་སྒ་སྐྱ་བཅས་བྱ་བ་ཡིན། མ་ནུ་སླེ་ཏྲིས་ཀན་ཏ་ཀ་རི་སྒ་སྐྱ་བཅས་བྱ་བ་ཡིན། ད་མི་གང་གས་ཀྱི་སྤྱིར་བཏང་ཧ་གོ་རེད། ནོར་རྒྱུན་ལྡན་ནོར་བདུན་ཐང་རང་རེད་བ། ང་ཚོ་ཕྱེར་བ་སོ་བཟོས་ཏེ་ཨ་ནི་ཐང་ལྟ་བུ་བཟོས། འོ་དེ་གས་དེ་རེད། དེ་ཡིན་དུས་དེ་ནས་ཨ་ནི་ག་རེ་ཟེར་ན་འཕྲོད་ཐང་ཟེར་ཡོད་པ། འཕྲོད་ཐང་ཟེར་ན་དེ་དེའི་སྟེང་ལ་ལུག་ནུ་རེད། ཨ་ནི་མ་ནུའི་ཁ་འདྲ་རྒྱབ་རྒྱུ་རེད། ཨ་ནི་རྡོག་རྡོག་རིལ་བུ་ལྟ་བུ་བཟོས་ནས་ཨ་ནི་བེད་སྤྱོད་བཏང་ཡག་ང་ཚོ་ད་འཕྲོད་ཐང་ཟེར་འོ་དུག་ཆགས་པ་རེད། ཁོ་རྩ་བའི་སྨན་སྦྱོར་དེ་ནོར་བུ་འདོན་ཐང་རང་རེད། དེའི་སྟེང་ལ་སྨན་གཉིས་སྦྱར་རེད། སྨན་གཉིས་སྦྱར་ནས་ག་རེ་ཆགས་པ་རེད་ཟེར་ན་དེ་ཆགས་པ་རེད། འཕྲོད་ཐང་ཆགས་པ་རེད། དེ་ནི་འཕྲུལ་ག་གི་འཕྲུལ་རེད་ཟེར་མ་ནུའི་འཕྲུལ་འཁོར་བསྐོར་བ་རེད། འཕྲུལ་ཆགས་པ་རེད། འོ་དེ་གས་དེ་རེད། ད་ལགས་དེ་ལ་ཡ་བདུད་རྩི་ལེབ་ཅོག་ཟེར་ཡ་དེ་འབྲི་ལུགས་ཀྱི། ཐོག་མར་བྱས་པ་ཡིན་ན་འབྲི་ལུགས་སུ་དར་བའི་གི་དེ་ནི་སྨན་ནག་འཁྲུལ་འཁོར་ཆེན་མོ་ཟེར། འབྲི་ལུགས་སྨན་ནག་འཁྲུལ་འཁོར་ཆེན་མོའི་གི་སྦྱོར་བ་གི་དེ་རེད། ད་ནི་ཡིན་ཡག་བྱས་ན། ཁོ་རའི་གི་ནང་ལོགས་ལ་བྱས་ཏེ་ཨ་ནི་གཞི་རྨང་གཞི་ད་རྨང་གཞི་འབྲི་ལུགས་སྨན་ནག་ཆེན་མོ་བྱས། རྨང་གཞི་ད་ལྟ་ཟེར་བ་དེའི་གི་འབྲི་ལུགས་སྨན་ནག་ཆེན་མོའི་གི་རྨང་གཞི་རེད། ཁོ་ར་ནང་དེ་ད་ལྟ་དེ་ང་ཚོ་བདུད་རྩི་ལེབ་ཅོག་ཟེར་རིམ་གྱི་སྨན་རེད་བ། དེ་གཙོ་བོ་ཆེ་ཡག་དེ་དྭགས་པོ་ལྷ་རྗེས་མཛད་པ་ཡིན་ཟེར། གཞུག་གུ་དེ་ག་ལེ་ག་ལེ་བྱས་ནས་འབྲི་ལུགས་སྨན་ནག་ཆེན་མོ་ཟེར་རྒྱུན་ལྡན་ང་ཚོ་ད་ཁོ་ཚོའི་སྦྱོར་བ་ལ་ཡང་བྱེད་པོའི་ཁྱད་པར་ཡོད། ཁོ་སྨན་མང་ཉུང་ཁྱད་པར་མ་གཏོགས་ཅིག་ ནི་ལ་ཡ་ཡིན་ན་བདུད་རྩི་ལེབ་མཆོག་ཕག་སྦྲུལ་ནོན་སྲེག་བྱེད་པ་ཟེར། ཕག་སྦྲུལ་ནོན་སྲེག་བྱེད་པ་དེ་གཅིག་བྱས། དེ་ནས་གི་རིམ་གྱིས་དེ་བ་སེར་མེ་སྤར་པ་དང་སྤར་པ་དང་ག་ཐུར་མནན་པའི་དེ་དུས་ང་ཚོ་ཕྱི་རྒྱུད་ཀྱི་ནང་ལོགས་ལ་ཡ། ད་ལྟ་ཕྱི་མ་རྒྱུད་འཇོག་དོན་ནང་ལོགས་ལ་ཡོད་རེད་ཡིན་ན། རིམས་ཀྱི་ནད་ལ་དེ་བ་མངའ་ཐང་མཆོག་ཟེར་ཡ་དང་། ཡང་ན་དེའི་གི་ནང་ལོགས་ཐལ་སྨན་གྱི་ལག་ལེན་སྦུག་ལ་ད་ལྟ་ཕྱི་རྒྱུད་ཐལ་སྨན་གྱི་སྦུག་ལ་ད་ལྟ་དེ་ལ་ཡ། ག་བུར་ནག་པོ་ཐལ་སྦྱོར་གྱི་སྦྱོར་བ། དེ་ཡི་ད་ག་རེད། དེའི་གི་སྨན་ནི་སྨན་སྦྱོར་གྱི་མང་ཤོས་དེ། དཔེར་ན་བཙོ་དཀྲོག་དུ་བ་མ་ཤོར་སོ་སོར་བསྲེག་ཟེར་དུས་སྨན་གྱི་སྦྱོར་བ་ནི་དེ་ག་རང་རེད། དེ་གས་དེའི་གི་རྩ་བའི་སྨན་སྦྱོར་གྱི་དེ་གས་དེ་ད་ལྟ་ནི་རང་རེད། ཁོ་རེ་དེ་བ་ལྔ་སྦྱོར་དེ་རེད། ཁོའི་གི་ན་ག་རེ་ཟེར་ན་ཁོ་ཕག་སྦྲུལ་ནོན་སྲེག་བྱེད་པའི་ཐལ་བ་བྱས། ཨ་ནི་རིམས་སྤྱིར་དེ་བ་བྱས། ད་ནི་ག་རེ་ཟེར་ན་དེ་བ་དེ་བ་ཟེར་ཡ་དེ་ལ་ངོས་འཛིན་ཅུང་ཟད་རྒྱུན་ལྡན་ཤིང་དེ་བ་སྔོ་དེ་བ་ཆུ་དེ་བ་ཟེར་ཡོད་པ། དེ་གས་དེ་སྤྱིར་བཏང་མང་ཆེ་ང་ཚོ་ད་གཅིག་གྱུར་གྱི་ནང་ལོགས་ལ་སྔོ་དེ་བ་ཟེར། ད་ལྟ་དེའི་གི་བྱང་ལུགས་རྒྱུད་ཡིན་ན་སྔོ་དེ་བ་ད་ག་རང་རེད། དེ་རང་བེད་སྤྱོད་གཏོང་གི་རེད། དེ་ནས་སེར་མེ་སྤར་པ་ལྟ་བྱས། དེ་ནས་གི་ལི་ག་ཏུ་རུ་ཟེར། ག་ཏུ་ཞེས་པ་དེ་ལི་ག་ཏུ་རུ། དེ་ནས་ཨ་རུ། ཨ་ནི་མེ་དྲོད་བསྲེགས་པའི་ཐལ་བ་ཟེར་ཡོད་རེད། ད་ཁོ་ར་རང་བྱས་ན་མེ་གསོད་མེ་དྲོད་ཀྱི་ཐལ་བ་ཟེར། ང་ཚོ་དེའི་ནང་ལོགས་སྒོ་ཐང་གསུམ་པའི་ནང་ལོགས་ལ་ཡ། ག་ས་འབྲུག་རུས་རྙིང་པ། འབྲུག་རུས་མེ་རྙིང་པ་ག་ས་ཏིག་ཏ། དེའི་གི་གསུམ་ཡོད་པ་ཁོ་རའི་ནང་ལོགས་ལ་ཡ་ཡིན་ན། འབྲུག་རུས་ཏིག་ཏ་གསུམ་ཟེར། མེ་དྲོད་རྙིང་པ་འབྲུག་རུས་ཏིག་ཏ་གསུམ། གསུམ་ཉིད་དོད་གྲང་དགུ་གནས་ཟེར། དེའི་ནང་ལོགས་ཡིན་དུས་དོན་དུ་ནི་མེ་དྲོད་ཇི་ལྟར་ད་ཡོད་མ་རེད། དེའི་ཚབ་ལ་ཡ་རྒྱུན་ལྡན་སྤྱིར་བཏང་སྔོ་ཁའི་ཚ་བ་མཁྲིས་ཚད་དགུ་གནས་ཟེར་སྔོ་ཁ་བེད་སྤྱོད་གཏོང་དགོས་རེད། གལ་སྲིད་བཟོས་ན་སྔོ་ཁ་གཏོང་རྒྱུ་རེད། དེ་ནས་འབྲུག་རུས་འབྲུག་རུས་ཡོད་རེད། འབྲུག་གི་རུས་གོ་ད་དེ་འབྲུག་བྱས་པའི་གི་འབྲུག་ཁོ་རང་ཡོད་མེད་དེ་སུ་གུ་ལ་བཤད་ཡ་ཡོད་མ་རེད། ད་དེ་སྲོག་ཆགས་དེའི་རིགས་ཀྱི་སྔོན་མ་གི་རུས་ཁོག་དེ་ངོ་བོ་གྱུར་ཏེ་རྡོ་རུ་གྲུབ་པ། ཨ་ནི་ལྕེ་ལེ་ལ་སྦྱར་ན་ཡག་ཐད་ཀ་ལ་སྦྱར་ཡོང་མཁན། ཨ་ནི་དུག་རིགས་འམ་ཡང་ན་རུས་ཁོག་གཞན་དག་མེར་བསྲེགས་ནས་མེར་བསྲེགས་ན་ཞི་གནས་བྱེད་ཀྱི་རེད། གཞན་དག་དེ་འདྲ། འདི་ཡིན་པ་ཡིན་ན་ཁོ་ར་ཁ་ཐུག་གི་གནས་ཀྱི་ཨ་ནི་ལྕེ་ལེ་ལ་ཐད་ཀ་ལ་བྱེད་ཀྱི་རེད། འབྲུག་རུས་དེ་ཡིན་ན། འོ་དེའི་ཁྱད་པར་ཅིག་ཡོད་རེད་ཡིན་ལ། ཏིག་ཏ་དོན་དུ་ནི་མེ་དྲོད་རྙིང་པ་འབྲུག་རུས་ཏིག་ཏ་གསུམ་ཟེར་ནོ་ཚོ་གསུམ་དེ་དེ་རེད། སྒོ་ཐང་གསུམ་པ་དེ་རེད་ནི་ཁ་ཐུག་དེ་ནས་གཡས་ཀྱི་མ་བྱས། རྒྱུན་ལྡན་ང་ཚོ་ད་གཡས་ཀྱི་མ་མང་པོ་ཡོད་རེད་དེ། དངོས་སུ་མིག་ལ་མཐོང་ཡག་དེ་གཉིས་རང་རེད། དངུལ་གཡས་ཀྱི་མ་དང་གསེར་གཡས་ཀྱི་མ་དེ་རེད། དངུལ་གཡས་ཀྱི་མ་དེ་ནི་གཙོ་བོ་མང་ཆེ་བ་གཙང་ངོས་ལ་ཡོད་རེད། གསེར་གཡས་ཀྱི་མ་དེ་མང་ཆེ་བ་ཀོང་པོ་སོགས་དེ་ནི་མར་སྨད་ཕྱོགས་ལ་ཡོད་རེད། འོ་དེ་གཉིས་རང་རེད། གཡས་ཀྱི་མ། དེ་ནས་ཨ་ཅག་རྣམ་པ་གཉིས་ཟེར། ཨ་ཅག་རྣམ་པ་གཉིས་ཟེར་ནི་ནི་ཚེ་སྔོན་དང་ཟས་འཇོམས་གཉིས་རེད། དེ་ནས་དུག་ཉུང་བོང་ང་བྱས། ཨ་ནི་གང་རུང་ལ་བ་དེ་ལ་ཡ་དེ་ཟེར་ཉ། ག་ས་ཉ་རྩའམ་དུག་ཉུང་ཟེར་ཡོད་རེད། ཉ་ལོའི་རྩ་བའམ་ཡང་ན་ག་དུག་ཟེར། ཁོ་གཉིས་གཉིས་མང་ཆེ་བ་དེ་རེད་དེ། ག་དུག་དེ་མདུན་དེ་སོང་ཙང་དོན་དུ་དེ་རེད། ཉ་ལོའི་རྩ་བ། དེ་ནས་གི་དམིགས་བསལ་གྱི་སྦྱོར་བ་ནོར་འཛོལ་རིགས་ལ་ཡ་ཨ་ནི་བ་ལི་ཀ་ཡོད་རེད། བ་ལི་ཀ་པགས་པ་བཤུས་པ་བྱས། ཨ་ནི་དྲག་ཤུལ་གན་དྲ་གླ་རྩི། དེ་ཡིན་དུས་ཙམ་པ་བདུད་རྩི་ལེབ་ཅོག་ནང་ལོགས་དོགས་གཞི་ཆེན་པོ་ཡོད་རེད། དེ་ཡིན་དུས་ཙམ་པ་ནི་ཁ་ཐུག་ལ་ཡ་ཨ་ནི་དམིགས་བསལ་གྱི་བཙན་དུག་གི་ལོ་མ་ཡོད་རེད། ད་ནི་བདུད་རྩི་ལོ་མ་རང་ཡོད་རེད། བཙན་དུག་གི་ལོ་མ། ད་གིན་གོང་ལ་བཅད་པའི་གི་བདུད་རྩི་ལོ་མ་ཟེར་དུས་བཙན་དུག་ཡིན་བསྡད་པ་ལ་ཁོ་བཙན་དུག་ཟུར་བཞི་ལོན་ནས་དེ་ནི་བཀོག་ཡ་གྲིབ་གང་བྱས་པ་དེ་རེད་ཟེར། དེ་མ་གཏོགས་ཅིག་གི་དབྱར་ཁ་དབྱར་གཞུང་ལ་པད་དེ་བཙན་དུག་ཡོད་པ་ཆེན་པོ་ཞེ་པོ་ཆགས་ནས་མེ་ཏོག་གང་ག་བཤགས་ནས་བཀོག་ནས་དེ་བྱས་ན་ཁོ་བདུད་རྩི་ལོ་མའི་གི་མཚན་ཉིད་དེ་མ་མཚུངས་པ་རེད། ཡང་ཁོ་རྦད་དེ་དེ་ལས་ནུས་པ་སྟོབས་ཆེ་རུ་ཕྱིན་ཚར་བ་རེད། འོ་དེའི་ཁྱད་པར་ཡོད་རེད། ད་ལྟ་འདི་གས་དེ། འོ་ཡ། འོ་དེའི་བར་དུ་ཨ་ལ་ངལ་གསོ་རྒྱབ་འགྲོ་བ།